བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མིན་ལ་འགྱུར་མེད་མིན། དངོས་པོ་གང་དག་གང་ན་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་རྒྱུ། ད་དེ་གི་མཐའ་བཞི་སྐྱེ་འགོག་གི་རིགས་པ་དེའི་ནང་ནས་མཐའ་བཞི་པོ་འགོག་ཡོང་དུས། དེ་ནས་དེ་ལ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཐལ་འགྱུར་བཀོད་སྟངས་དང་། དེ་ལ་ལེགས་ལྡན་འབྱེད་ཀྱི་སྐྱོན་བརྗོད། དེ་ཟླ་བ་གྲགས་པའི་སྐྱོན་སྤོང་བྱས་ནས། དེ་ཚོ་འདི་ནས་ཡར་སོང་ནས། ད་ལེགས་ལྡན་འབྱེད་ཁོ་རང་གིས་དབུ་མ་པའི་ལྟ་བ་ཁས་ལེན་བཞིན་དུ། དེ་ནས་རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་དེ་གཉིས་པ་དུ་མའི་གནས་སུ་ཚོགས། དུ་མའི་དེ་ནས་ཚོགས་ཀྱི་གནས་སུ་རྟོགས་ཀྱི་འདུག་ཟེར་ནས། ད་ཕར་འགོག་པའི་སྐབས་རེད། དེ་ལ་ཡང་དེ་ནི་བདག་སྐྱེ་མེད་པར་སྒྲུབ་པ་ལ་དོན་དམ་པར་ནང་གི་སྐྱེ་མཆེད་རྣམས་མེད་དེ། ནི་ཡོད་པའི་ཕྱིར་ཟེར་རྒྱུ་གི་གཏན་ཚིགས་དེ་ལ་དེ་ནི་འགྲིག་གི་མི་འདུག་ཟེར་ནས་དགག་པ་བརྗོད་སོང་བ་རེད། ད་འདི་ནི་མ་གཞན་སྐྱེ་འགོག་བྱེད་དེ་ལ་དེ་ནི་སྐྱོན་བརྗོད་པ་དེ་རེད། དོན་དམ་པར་ནང་གི་སྐྱེ་མཆེད་རྣམས་དེ་དག་གི་རྐྱེན་གཞན་དག་ལས་སྐྱེ་བ་མེད་དེ། གཞན་ཡིན་པའི་ཕྱིར། དཔེར་ན་བུམ་པ་བཞིན་ནོ། ཡང་ན་དོན་དམ་པར་གཞན་གྱིས་བརྗོད་པར་འདོད་པ་ཟེར། འདི་ན་འདོད་པ་ཟེར་འདུག་མ་དཔེ་ནང་ན་འདོད་པ། མིག་ལ་སོགས་པའི་ནང་གི་སྐྱེ་མཆེད་གྲུབ་པར་བྱེད་པ་དག་རྐྱེན་མ་ཡིན་པར་ངེས་ཏེ་གཞན་ཡིན་པའི་ཕྱིར། དཔེར་ན་འདི་ནང་ན་སྣར་མ་ལ་སོགས་པ་བཞིན་ཟེར་འདུག་མ་དཔེ་ཁོ་རང་ནང་ལ་དཔེར་ན་རྒྱུ་སྤུན་ལ་སོགས་པ་བཞིན་ནོ། སྣར་མ་འདྲ་བོ་ཅིག་འཐག་དགོས་ཀྱི་ཡོད། སྣམ་བུ་འདྲ་བོ་ཅིག་འཐག་དགོས་ཀྱི་ཡོད་ན། དེ་ནི་སྣར་མ་གི་རྒྱུ་དང་སྤུན་ཟེར་ནས་གཉིས་ནང་གསེས་དགོས་ཀྱི་ཡོད་རེད་བ། འདི་དེ་ནས་ཤེས་རབ་སྒྲོན་མེའི་ཚིག་རེད། འདི་དག་ཐམས་ཅད། གཞན་སྐྱེ་འགོག་ཡོང་དུས་ད་ལྟ་ཤེས་རབ་སྒྲོན་མེའི་ནང་ན་སྦྱོར་བ་ག་རེ་བཀོད་དགོས་ཀྱི་ཡོད་རེད་ཟེར་ཡོང་དུས། དོན་དམ་པར་ནང་གི་སྐྱེ་མཆེད་རྣམས་གཞན་ལས་སྐྱེ་བ་མེད་པར་ངེས་ཏེ། གཞན་ཡིན་པའི་ཕྱིར། དཔེར་ན་བུམ་པ་བཞིན་ཟེར་ཡ་དེ་དང་། ཡང་མིན་ན་དེ་ནི་དོན་དམ་པར་གཞན་གྱིས་བརྗོད་པར་འདོད་པ་མིག་ལ་སོགས་པ་རྣམས་ནང་གི་སྐྱེ་མཆེད་རྣམས་འགྲུབ་པར་བྱེད་པ་དེ་དག་རྐྱེན་མ་ཡིན་པར་ངེས་ཏེ་གཞན་ཡིན་པའི་ཕྱིར། དཔེར་ན་དེ་ནི་རྒྱུ་སྤུན་བཞིན་ཟེར་ན་ཡང་འདྲ། སྣར་མ་ལ་སོགས་པ་བཞིན་ཟེར་ན་ཡང་འདྲ། དེ་འདྲ་བྱས་ནས་བཀོད་དགོས་འདུག་གསུངས་བཞག་ཞེས་བྱ་བ་འདིར་གཞན་ཉིད་ཅེས་བྱ་བ་ལ་སོགས་པ་རང་ཉིད་ལ་མ་གྲུབ་པ་ཡིན་ནོ། ད་དེ་འདྲའི་གི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་བཀོད་བཞག་རྒྱུ་གི་གཞན་སྐྱེ་འགོག་བྱེད་ཀྱི་གཏན་ཚིགས་དེ། དེ་ནས་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་དང་ཟེར་ཡ་སྐྱོན་འདི་ཁྱོད་རང་ལ་ཕར་ཐལ་འགྲོ་གི་འདུག་རྒྱུ་མཚན་གང་རེད་ཟེར་ན། དེ་གཞན་ཉིད་ཡིན་པའི་ཕྱིར་ཟེར་ཡ་དེ་ཁྱོད་རང་གི་ངོ་ལ་གྲུབ་གི་མ་རེད། ག་རེ་ཟེར་ཡོང་དུས་དེ་གཏན་ཚིགས་དེ་དོན་དམ་པར་གཞན་ཡིན་པའི་ཕྱིར་ཟེར་དང་ཀུན་རྫོབ་ཏུ་གཞན་ཡིན་པའི་ཕྱིར་ཟེར་གི་ཡོད། དེ་ནས་ཀུན་རྫོབ་ཏུ་གཞན་ཡིན་པའི་ཕྱིར་ཟེར་ན་ཕ་རོལ་པོས་ཁས་མི་ལེན་རེད། དོན་དམ་པར་གཞན་ཡིན་པའི་ཕྱིར་ཟེར་ན་ཁྱོད་རང་གིས་ཁས་མི་ལེན་རེད། དེ་ལྟར་འཆད་ཆོག་པ་དེ་ནི་དེ་ནི་ཁ་སང་གོང་དུ། དེ་ལྟར་དེ་བཞིན་གཤེགས་པས་གསུངས་པའི་ཕྱིར་ཟེར་རྒྱུ་དེ་ལ་དོན་དམ་པར་གསུངས་པའི་ཕྱིར་ཟེར་གི་ཡོད་དང་ཀུན་རྫོབ་ཏུ་གསུངས་པའི་ཕྱིར་ཟེར་ནས་ཁྱོད་རང་ཚོ་གི་ད་ལེགས་ལྡན་གྱིས་ཁྱོད་རང་གི་དེ་ནི་སྐྱོན་བརྗོད་སོང་བ་དེ་དང་དེ་ནི་འདྲ་གི་ཡོད་རེད་ཟེར་ཞེས་པའི་དོན་རེད། ཇི་ལྟར་འདིའི་ནང་གི་སྐྱེ་མཆེད་རྣམས་སྐྱེས་པ་ཁོ་ན་ཡིན་ཏེ། དེ་དག་གིས་ཡུལ་དང་ལྡན་པའི་ཐ་སྙད་ཁྱད་པར་ཅན་བྱེད་པའི་ཕྱིར་རོ། ཡང་དེ་ནི། ད་ལྟ་དངོས་སྨྲ་བ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་དག་ཐམས་ཅད་ཀྱིས་ནང་གི་སྐྱེ་མཆེད་དེ་དག་ཐམས་ཅད་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་གི་རེད་ཟེར་སྒྲུབ་ཀྱི་ཡོད་རེད། དེའི་སྒྲུབ་བྱེད་དེ་ལ་ག་རེ་བཀོད་ཀྱི་རེད་ཟེར་ན། དེ་དག་གི་ཡུལ་དང་ལྡན་པའི་ཐ་སྙད་ཁྱད་པར་ཅན་བྱེད་པའི་ཕྱིར་རོ། དེ་དག་གི་ཡུལ་དང་ལྡན་པའི་ཐ་སྙད་ཁྱད་པར་ཅན་ཟེར་འོང་དུས་ནི། ནང་གི་སྐྱེ་མཆེད་དེ་དག་ཐམས་ཅད་ལ་ནི། ད་འགྲོ་བ་དང་འོང་བ་དང་སྐྱེ་བ་ཞེས་པ་ལ་སོགས་པ་གང་ཟག་རྣམས་ཀྱིས་འདི་དང་འདི་ཟེར་ནས་ཐ་སྙད་མི་འདྲ་བ་སྦྱར་གྱི་ཡོད་རེད། ད་ཐ་སྙད་བྱེད་པའི་ཕྱིར་རོ་ཟེར། ད་ལྟ་ཤེས་རབ་སྒྲོན་མེ་ཁོ་རང་ན་བསྟན་འདུག་ནང་གི་སྐྱེ་མཆེད་རྣམས་སྐྱེས་པ་ཁོ་ན་ཡིན་ཏེ། དེ་དག་གི་ཡུལ་དང་ལྡན་པའི་ཐ་སྙད་བྱེད་པའི་ཕྱིར་རོ་ཟེར། འདི་ན་ཁྱད་པར་ཅན་ཟེར་ཡ་ཅིག་འདུག་ཨ། ཞེས་གཞན་གྱིས་བརྗོད་པའི་གཏན་ཚིགས་འདི་ལ་ཟེར་འདུག་གཞན་དངོས་སྨྲ་བ་བྱེ་མདོ་གཉིས་ཀྱིས་བརྗོད་བཞག་པ་དེ་དག་ཐམས་ཅད་ལ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་མ་གྲུབ་པར་བརྗོད་པར་འདོད་པས། དེ་ན་དེ་ནི་འགྲིག་གི་མི་འདུག་ཞེས་ནས། ཁྱོད་རང་གིས་དེ་ནས། དེ་དག་གི་ཡུལ་དང་ལྡན་པའི་ཐ་སྙད་ཁྱད་པར་ཅན་བྱེད་པའི་ཕྱིར་ཟེར་རྒྱུ་དེ་མི་འཐད་པར་ཐལ་ཟེར་ནས་སྒྲུབ་བྱེད་ག་རེ་བཀོད་ཀྱི་རེད་ཟེར་ན། འདི་སྐད་དུ་བཀོད་འདུག་ཟེར་གྱི་རེད། འོན་ཏེ། དོན་དམ་པར་རྣལ་འབྱོར་པ་མཉམ་པར་བཞག་པའི་ཤེས་རབ་ཀྱི་མིག་གིས་དངོས་པོ་རྣམས་ཀྱི་ཡང་དག་པ་ཇི་ལྟ་བ་བཞིན་ཉིད་མཐོང་བའི། སྐྱེ་བ་དང་འགྲོ་བ་ལ་སོགས་པ་དག་ཡོད་པར་བསྒྲུབས་ན་ནི། དེའི་ཚེ་དེ་དག་གི་ཡུལ་དང་ལྡན་པའི་ཐ་སྙད་ཁྱད་པར་ཅན་བྱེད་པའི་ཕྱིར་རོ་ཞེས་བྱ་བའི་གཏན་ཚིགས་དེ་མ་གྲུབ་པ་ཉིད་ཡིན་པའི་ཕྱིར་རོ། ད་དེ་འདྲ་བྱས་ནས་ཕར་སྐྱོན་བརྗོད་འདུག་དོན་དམ་དང་ཐ་སྙད་ཀྱི་ཁྱད་པར་སྦྱར་ནས། དེ་དག་གི་ཡུལ་དང་ལྡན་པ་ཞེས་པའི་གི་སྐབས་སུ་དོན་དམ་པར་རྣལ་འབྱོར་པའི་འཕགས་པའི་གང་ཟག་རྣམས་ཀྱིས་མཉམ་པར་བཞག་པའི་ཤེས་རབ་ཀྱི་མིག་གིས་ལྟ་ཡོང་དུས། དངོས་པོ་དེ་ནི་ནང་གི་སྐྱེ་མཆེད་རྣམས་ཀྱི་ཡང་དག་པ་ཇི་ལྟ་བ་བཞིན་ཉིད། དངོས་པོ་རྣམས་ཀྱི་ཡང་དག་པ་ཟེར་ན་ད་སྟོང་ཉིད་རེད་བ། ཇི་ལྟ་བ་བཞིན་མཐོང་བའི་གི། དེ་ནས་དེའི་ངོ་ལ་སྐྱེ་བ་དང་འགྲོ་བ་ལ་སོགས་པ་དག་ཡོད་པར་སྒྲུབ་ཀྱི་ཡོད་ན་ནི། དེ་ནས་གཏན་ཚིགས་དེ་གྲུབ་ཀྱི་མི་འདུག་ཞེས་ནས་སྐྱོན་བརྗོད་ཀྱི་འདུག་ད་འདི་ལ་ཡང་ཤེས་རབ་སྒྲོན་མེ་ཁོ་རང་གི་ཚིག་ལྟར་དུ་བྱས་སོང་ན། འོན་ཏེ་ཞེས་པ་ནི་ད་ལྟ་སྐྱེ་བ་དང་འགྲོ་བ་དང་འོང་བ་འཇིག་རྟེན་ལ་གྲགས་པ་དག་ཡོད་པར་སྒྲུབ་ན་ནི། ད་འདི་སྐབས་སུ་འདི་ན་འགྲོ་བ་ལ་སོགས་པ་དག་ཡོད་པར་སྒྲུབ་ན་ཟེར་གྱི་འདུག་དེ་ཅུང་ཙམ་ཅུང་ཙམ་མི་འདྲ་བ་རེད་འགྲོ་གི་འདུག་དེའི་ཚེ་དེ་དག་གི་ཡུལ་དང་ལྡན་པའི་ཐ་སྙད་ཁྱད་པར་ཅན་བྱེད་པའི་ཕྱིར་རོ་ཞེས་བྱ་བའི་གཏན་ཚིགས་དེ་ཟེར་རྒྱུ་དེ་ཤེས་རབ་སྒྲོན་མེའི་ཚིག་མ་རེད། དེ་ནས་འགྲུབ་པའི་དོན་ཉིད་དོ་ཟེར་རྒྱུ་དེ་ཤེས་རབ་སྒྲོན་མེའི་ཚིག་རེད་དེ། ད་འོ་དེ་དུས་གཏན་ཚིགས་དེ་དེ་ནས། ཁྱད་པར་ཅན་བྱེད་པའི་ཕྱིར་རོ་ཞེས་བྱ་བའི་གཏན་ཚིགས་དེ་མ་གྲུབ་པའི་དོན་ཉིད་དོ། ད་གྲུབ་ཀྱི་མི་འདུག་ཅེས་པའི་དོན་ནི། གཏན་ཚིགས་དེ་གྲུབ་པའི་དོན་ཉིད་དེ། མར་གོང་འདི་གཏན་ཚིགས་དེ་ནི་མ་གྲུབ་པའི་དོན་ཉིད། འདི། འོ་རེད། གཏན་ཚིགས་དེ་གྲུབ་པའི་དོན་ཉིད་དེ་ཟེར་ན་གྲུབ་པའི་དོན་ཉིད་དེ་ཟེར་འོང་དུས་གཏན་ཚིགས་དེ་གྲུབ་པ་ག་འདྲས་བཞག་དགོས་ནོ། དེའི་ཚེ་དེ་དག་གི་ཡུལ་དང་ལྡན་པའི་ཐ་སྙད་ཅན་སྐྱེད་པར་བྱེད་པའི་རྐྱེན་ཕྱིར་རོ་ཞེས་བྱ་བའི་གཏན་ཚིགས་དེ་མ་གྲུབ་པ་ཡིན་ཟེར་བསམ་བསམ་གྱི་འདུག་ད་ལྟ་ཧ་གོ། མ་གྲུབ་རེད་འདི། མ་གྲུབ་ཡིན་གྱི། ད་དེའི་སྐབས་སུ་དོན་དམ་གྱི་ཁྱད་པར་སྦྱར་ཡོང་དུས་ནི་དེ་ནི་གཏན་ཚིགས་དེ་ཁོའི་ངོ་ལ་གྲུབ་དགོས་མི་འདུག་དེའི་རྒྱུ་མཚན་གྱིས་སྒྲུབ་བྱེད་འགྲོ་དགོས་མི་འདུག་ཟེར་ནས་དེ་འདྲ་བྱས་ནས་སྐྱོན་བརྗོད་བཞག་འདུག་ཟེར་གི། རྒྱུ་མཚན་གང་རེད་ཟེར་ན་འགྲོ་བ་ཡང་སྐྱེ་བ་ལ་སོགས་པ་ཁོ་ནས་བཀག་པའི་ཕྱིར་རོ་ཟེར་ན། འདིའི་སྐབས་སུ་ཤེས་རབ་སྒྲོན་མེ་ཁོ་རང་གི་ཚིག་ལ་འགྲོ་བ་ཡང་སྐྱེ་བ་བཀག་པ་ཁོ་ན་བཞིན་དུ་བཀག་པར་འགྲོ་བ་བཀག་པའི་འདི་བཀག་པའི་འགྲོ་བ་བཀག་པའི་ཕྱིར་རོ་ཟེར་དེ་འདྲ་རེད། དེ་ནི་ད་ཚིག་ཅུང་ཙམ་ཅུང་ཙམ་མི་འདྲ་བ་རེད། དེ་ནས། ལེགས་ལྡན་འབྱེད་ཁོང་གི་ངོ་ལ་ད་ལྟ་དོན་དམ་པར་དེ་ནས་འགྲོ་བ་ལ་སོགས་པ་དེ་དག་ཐམས་ཅད་ཡོད་པར་བསྒྲུབས་ན་མི་གྲུབ་པའི་རྒྱུ་མཚན་གང་རེད་ཟེར་འོང་དུས། ལེགས་ལྡན་འབྱེད་ཁོང་གིས་འགྲོ་བ་དེ་ཡང་དོན་དམ་པར་སྐྱེ་བ་ཁས་མི་ལེན་པ་བཞིན་དུ་འདི་ནི་འགྲོ་བ་དེ་ཡང་ཁས་ལེན་གྱི་མེད། དེའི་རྒྱུ་མཚན་གྱིས་གཏན་ཚིགས་མ་གྲུབ་པ་རེད་བསྡད་ཀྱི་འདུག་ཟེར་ནས་ཁོ་རང་གིས་བཤད་པ་རེད་གསུངས་ཀྱང་མེད་པ་ཡིན་ཏེ། རེད། དེ་ཡིན་ན་དེ་འདྲའི་བཞེངས་སོང་ན་ད་ལྟ་ལེགས་ལྡན་འབྱེད་ཁྱོད་རང་གིས་གཏན་ཚིགས་བཀོད་བཞག་པ་དེ་ཚོ་ཡང་སྐྱོན་འདུག་ཟེར། ད་འདི་ནས་ཡང་དེ་འདྲ་བྱས་ནས་སྒྲུབ་ཀྱི་ཡོད་རེད། ད་འདི་ཡན་ཆོད་དེ་གི་ད་ལྟ་གཞན་ནས་སྐྱེ་བ་ལ་ཐད་ཀར་སྦྱར་སོང་། འདི་མན་ཆོད་དེ་གི་ཡང་གཏན་ཚིགས་གཞན་ལ་སྦྱར་གྱི་ཡོད་རེད། དེ་བཞིན་དུ་རང་གིས་སྐྱེས་པའི་སྒྲུབ་པར་བྱེད་པ་ལ་ཡོད་པ། དེ་འདྲའི་གི་སྐྱོན་དེ། སློབ་དཔོན་ལེགས་ལྡན་འབྱེད་ཁྱོད་རང་གིས་བྱས་པའམ་བཀོད་པའི་གི་སྒྲུབ་པར་བྱེད་པ་ཟེར་ན་ཡང་འདྲ། གཏན་ཚིགས་ཟེར་ན་ཡང་འདྲ། ད་ལྟ་གཞན་རྣམས་ཀྱི་ངོ་ལ་སྐྱེ་བ་འགོག་པར་བྱེད་པ་དང་ཡང་མིན་ན་དེ་འདྲའི་འགོག་བྱེད་ཀྱི་གཏན་ཚིགས་དེ་དག་ཐམས་ཅད་ལ་སྐྱོན་དེ་ཡོད་པ་ཡིན་པའི་ཕྱིར་རོ་ཟེར་གྱི་རེད། དེ་མ་གྲུབ་ཟེར་ན་དེ་ཡོད་པ་ཡིན་པར་ཐལ། དོན་དམ་པར་མ་སོང་བ་ཡང་འགྲོ་བ་མེད་དེ་ལམ་ཡིན་པའི་ཕྱིར་སོང་བའི་ལམ་བཞིན་ནོ། ད་འདིའི་སྐབས་སུ་ནི་མ་སོང་བ་ལ་འགྲོ་བ་མེད་དེ་ལམ་ཡིན་པའི་ཕྱིར་སོང་བའི་ལམ་བཞིན་ནོ་ཟེར་རྒྱུ་འདི་ཤེས་རབ་སྒྲོན་མེའི་ཚིག་རེད། འདིའི་སྐབས་སུ་དེ་ནས་རྩ་བ་ཤེས་རབ་ཀྱི་འགྲོ་འོང་བཀག་པའི་སྐབས་ན་གཏན་ཚིགས་འདི་བཀོད་ཡོང་གི་འདུག་འོ་ཞེས་བྱ་བའི་གཏན་ཚིགས་རང་ཉིད་རང་གཏན་ཚིགས་ལམ་ཉིད་རང་ཉིད་ལ་མ་གྲུབ་པའི་དོན་ཉིད་དུ་ནི་སྦྱར་བར་བྱ་བ་ཡིན་པའི་ཕྱིར་ལ། འདི་ཡང་རང་ཉིད་ལ་མ་གྲུབ་པ་ག་འདྲས་སྦྱར་དགོས་ཡོད་རེད་ཟེར་འོང་དུས། འདིའི་སྐབས་སུ་ལམ་ཡིན་པའི་ཕྱིར་ཟེར་རྒྱུ་དེ་ཐ་སྙད་དུ་ལམ་ཡིན་པའི་ཕྱིར་ཟེར་གི་ཡོད་དང་དོན་དམ་པར་ལམ་ཡིན་པའི་ཕྱིར་ཟེར་གི་ཡོད། ཐ་སྙད་དུ་ལམ་ཡིན་པའི་ཕྱིར་ཟེར་ན་ཕ་རོལ་པོའི་ངོ་ལ་མ་གྲུབ། དོན་དམ་པར་ལམ་ཡིན་པའི་ཕྱིར་ཟེར་ན་ནི་ལེགས་ལྡན་འབྱེད་བཀོད་པ་པོ་ཁྱོད་རང་གི་ངོ་ལ་དེ་ནི་མཐུན་སྣང་དུ་གྲུབ་གི་མི་འདུག་དེའི་རྒྱུ་མཚན་གྱིས་དེ་ལ་ཡང་སྐྱོན་འདུག་ཨ། དེ་ཁྱད་པར་ཕྱེ་མི་དགོས་ཟེར་ན་ཕྱོགས་གཞན་ལ་དེ་འདྲའི་ཁྱད་པར་ཕྱེ་ནས་སྐྱོན་བརྗོད་པ་དེ་ཁྱོད་རང་ལ་ཡང་ཚུར་བབས་དགོས་རེད་ཅེས་པའི་དོན། ཡང་དེ་ནས་ཤེས་རབ་སྒྲོན་མེའི་ནང་ལ་གཏན་ཚིགས་ག་རེ་བཀོད་ཀྱི་རེད་ཟེར་ན། དོན་དམ་པར་བརྟེན་པ་དང་བཅས་པའི་མིག་ནི་གཟུགས་ལ་ལྟ་བར་མི་བྱེད་དེ་མིག་གི་དབང་པོ་ཡིན་པའི་ཕྱིར། ད་ལྟ་བྱེ་བྲག་སྨྲ་བའི་འདོད་པ་དགག་འོང་དུས་བྱེ་བྲག་སྨྲ་བ་རྣམས་ཀྱིས་དབང་པོ་གི་གཟུགས་མཐོང་ཟེར། དབང་པོ་གི་གཟུགས་མཐོང་ན་དབང་པོ་དེ་ཡང་དེ་ནས། བརྟེན་པ་རྣམ་ཤེས་དང་བཅས་པའི་དབང་པོ་དེ་གི་གཟུགས་མཐོང་གི་རེད་མ་གཏོགས། དེ་མཚུངས་ཀྱི་དབང་པོ་ད་གཉིད་ཁུག་པའི་སྐབས་ཀྱི་མིག་གི་དབང་པོ་ལྟ་བུའི་གཟུགས་མཐོང་གི་མ་རེད་ཟེར་གྱི་ནས་བཤད་གི་ཡོད། མངོན་པ་མཛོད་ཀྱི་སྐབས་སུ། མིག་གི་གཟུགས་རྣམས་མཐོང་བརྟེན་གྱི་དེ་ལ་བརྟེན་པའི་རྣམ་ཤེས་མིན་ཟེར་ནས་བཤད་གི་ཡོད། དེ་འདྲ་བོ་ཞིག་ནས་ད་རྩ་བ་ཤེས་རབ་སྐབས་སུ་ཡང་སྔ་རྒོལ་གྱི་དེ་འདྲ་བཤད་ཡོང་དུས། དེའི་འགོག་བྱེད་ཀྱི་གཏན་ཚིགས་དེ་ལ་ཁྱོད་རང་གིས་འདི་འདྲའི་བཀོད་བཞག་འདུག་དོན་དམ་པར་ནི་བརྟེན་པ་དང་བཅས་པ་ཟེར་ཡོང་དུས་ནི་བརྟེན་པ་མིག་གི་རྣམ་པར་ཤེས་པ་དང་བཅས་པའི་མིག་གིས་གཟུགས་མཐོང་གི་མ་རེད། དེ་སྒྲུབ་པར་བྱེད་པ་ལ་ག་རེ་བཀོད་འདུག་ཟེར་ན། མིག་གི་དབང་པོ་ཡིན་པའི་ཕྱིར། དཔེར་ན་དེ་དང་མཚུངས་པ་བཞིན་ནོ་ཞེས་བྱ་བ་དང་། འོ་དེ་ལ་ཡང་དེ་ནས་ཡང་གཏན་ཚིགས་དང་དཔེ་མ་གྲུབ་པའི་གི་སྐྱོན་ཁྱོད་ལ་བབས་ཀྱི་རེད། རྒྱུ་མཚན་གང་རེད་ཟེར་འོང་དུས། མིག་གི་དབང་པོ་ཡིན་པའི་ཕྱིར་ཟེར་དུས། ཐ་སྙད་དུ་མིག་གི་དབང་པོ་ཡིན་པའི་ཕྱིར་ཟེར་ན་ཕ་རོལ་པོའི་ངོ་ལ་མ་གྲུབ། དོན་དམ་པར་མིག་གི་དབང་པོ་ཡིན་པའི་ཕྱིར་ཟེར་ན་ཁྱོད་རང་ངོ་ལ་མ་གྲུབ། དེ་འདྲའི་བྱེད་ཆོག་གི་འདུག་ཟེར་གི་རེད་ཞེས་བྱ་བ་དང་། དེ་བཞིན་དུ་མིག་ནི་གཟུགས་ལ་ལྟ་བར་མི་བྱེད་དེ། འབྱུང་བ་ལས་གྱུར་པ་ཉིད་ཡིན་པའི་ཕྱིར། དཔེར་ན་གཟུགས་བཞིན་ནོ་ཟེར། འདི་ཡང་འདི་ནས་ཤེས་རབ་སྒྲོན་མེའི་ཚིག་རེད་བ། ཕ་རོལ་པོ་གི་མིག་གི་དབང་པོ་དེ་གི་གཟུགས་མཐོང་གི་རེད་ཟེར་འོང་དུས། མིག་གི་གཟུགས་མཐོང་གི་མ་རེད། རྒྱུ་མཚན་གང་རེད་ཟེར་ན་ཁྱོད་འབྱུང་བ་ལས་གྱུར་པ་ཡིན་པའི་ཕྱིར་ཟེར་ནས་སྒྲུབ་བྱེད་བཀོད་ཡོང་དུས། ཞེས་བྱ་བ་ལ་སོགས་པ་དག་ལ་ཡང་དེ་འདྲའི་གི་སྐྱོན་དེ་འབབ་གི་རེད་ཟེར་གི། ད་དོན་དམ་དང་ཀུན་རྫོབ་ཀྱི་ཁྱད་པར་སྦྱར་ཡོང་དུས། གཏན་ཚིགས་དེའི་དོན་དམ་གྱི་ཁྱད་པར་སྦྱར་ནས་བཀོད་ན་ལེགས་ལྡན་འབྱེད་ཁྱོད་རང་ངོ་ལ་གྲུབ་གི་མི་འདུག་ཡང་ས་ནི་སྲ་བའི་ངོ་བོ་མ་ཡིན་ཏེ། འབྱུང་བ་ཡིན་པའི་ཕྱིར། དཔེར་ན་རླུང་བཞིན་ནོ་ཟེར། འདི་ཡང་དེ་ནི་ཤེས་རབ་སྒྲོན་མེ་གི་ཚིག་རེད་བ། ཞེས་བྱ་བ་ལ་སོགས་པ་དག་ལ་ཡང་གཏན་ཚིགས་ལ་སོགས་པ་རང་ཉིད་ལ་མ་གྲུབ་པ་ལ་སྦྱར་བར་བྱའོ་ཟེར། འདི་ལ་ཡང་དེ་ནི་དོན་དམ་པར་ཟེར་གི་ཡོད་ན་ནི། དེ་ནས་ཁྱོད་རང་ངོ་ལ་གྲུབ་གི་མི་འདུག་ཁྱད་པར་ཕྱེ་མི་དགོས་ཟེར་ན་ནི་འགྲིག་གི་མ་རེད། དོན་དམ་གཏན་འབེབས་ཀྱི་སྐབས་ཡིན་པའི་རྒྱུ་མཚན་གྱིས། དོན་དམ་གཏན་འབེབས་ཀྱི་སྐབས་ལ་དེ་ནས་ད་ལྟ་ས་ལ་སོགས་པ་དེ་དག་ཐམས་ཅད་འབྱུང་བ་ཡིན་པ་ཁྱོད་རང་ངོ་ལ་གྲུབ་སོང་ན། དེ་ནི་དོན་དམ་པར་གྲུབ་པ་ཆགས་འགྲོ་གི་རེད། དེ་ནི་ཁྱོད་རང་ཁས་མི་ལེན་པ་ཡིན་པའི་རྒྱུ་མཚན་གྱིས། དེ་ནི་གཏན་ཚིགས་མ་གྲུབ་པའི་ཐལ་བ་ཁྱོད་ལ་བབ་གི་འདུག་ད་འདི་གི་དགག་བཞག་པ། དེ་ནས་ད་ཡོད་པའི་ཕྱིར་ཟེར་རྒྱུ་དེ། ཆོས་ཅན་གཞི་མ་གྲུབ་པའི་སྐྱོན་དང་། དེ་ནང་བཞིན་དེ་ནས་གཏན་ཚིགས་མ་གྲུབ་པའི་སྐྱོན་གཉིས་པོ་དེ་བརྗོད་ཚར་བ་རེད། ད་འདི་ནི་མ་ངེས་པའི་སྐྱོན་ཡང་ཁྱོད་ལ་བབ་གི་འདུག་ཅེས་པའི་དོན་རེད། ད་གོང་དུ་དེ་ནས་ཡོད་པའི་ཕྱིར་ཟེར་ཡ་བདག་སྐྱེ་འགོག་པར་བྱེད་པ་ལ་ཡོད་པའི་ཕྱིར་ཞེས་པའི་གཏན་ཚིགས་བཀོད་སོང་ང་། དེ་འདྲའི་གི་ཡོད་པའི་ཕྱིར་ཞེས་བྱ་བའི་གཏན་ཚིགས་འདི་ལ་ཆོས་ཅན། སྐྱོན་གཞན་ཡང་དེ་ནས་ཕ་རོལ་པོ་གི་མ་ངེས་པར་ཐལ་ཞེས་པའི་གི་སྐྱོན་དེ་ཡང་ཁྱོད་ལ་འབབ་སྟེ་ཟེར་གི་རེད། ཕ་རོལ་པོ་ལྟར་ན་ཕ་རོལ་མུ་སྟེགས་གྲངས་ཅན་པ་རྣམས་ཀྱི་ནང་གི་སྐྱེ་མཆེད་རྣམས་ཡོད་པའི་ཕྱིར་ཤེས་པ་ཡོད་པ་ལྟར་བདག་ལས་མི་སྐྱེ་བ་ཞིག་གམ། འོན་ཏེ་བུམ་པ་ལ་སོགས་པ་བཞིན་དུ་བདག་ལས་སྐྱེ་བ་ཞིག་ཅེས་མ་ངེས་པ་བཞིན། མ་ངེས་པ། སྐྱེ་བ་ཞིག་ཡིན་ཞེས་མ་ངེས་པ་བཞིན་ཡིན་པའི་ཕྱིར་རོ། ད་དེའི་སྐབས་སུ་མུ་སྟེགས་གྲངས་ཅན་པ་རྣམས་ཀྱིས་དེ་འདྲའི་བྱས་ནས་ཁྱད་པར་ཕྱེ་ཡོང་གི་རེད། ཁྱོད་རང་གི་དངོས་པོ་རྣམས། དོན་དམ་པར་དངོས་པོ་རྣམས་ནང་གི་སྐྱེ་མཆེད་རྣམས་ཀྱི་རེད་བ། དོན་དམ་པར་ནང་གི་སྐྱེ་མཆེད་རྣམས་བདག་ལས་སྐྱེ་བ་མེད་དེ་ཡོད་པའི་ཕྱིར་ཟེར་ཡོང་དུས། དེ་ཡོད་པའི་ཕྱིར་ཟེར་རྒྱུ་དེ། དེ་ནས་ཡོད་པའི་རྒྱུ་མཚན་གྱིས་ཤེས་པ་ཡོད་པ་བཞིན་དུ་བདག་ལས་མི་སྐྱེ་བ་ཞིག་ཟེར་གྱི་ཡོད་དང་། ཡོད་པའི་རྒྱུ་མཚན་གྱིས་བུམ་པ་ལ་སོགས་པ་བཞིན་དུ་བདག་ལས་སྐྱེ་བ་ཞིག་ཟེར་གྱི་ཡོད། ད་རུང་ཐེ་ཚོམ་རེད་དེ་འདུག་དེ་འདུག་ཡོད་ན་མི་སྐྱེ་བས་མ་ཁྱབ་ཟེར་ནས་ཁྱོད་ལ་ལན་བརྒྱབ་ས་རེད་ཟེར་གྱི་རེད། དེ་ཟེར་འོང་དུས་ད་ལྟ་ལེགས་ལྡན་འབྱེད་ཀྱིས་འདི་ལ་ཚུར་ཡང་། གལ་ཏེ་བུམ་པ་ལ་སོགས་པ་ཡང་སྒྲུབ་པར་མཚུངས་པའི་ཕྱིར་མ་ངེས་པ་ཉིད་མ་ཡིན་ནོ་ཞེ་ན་ཟེར། འདི་ཤེས་རབ་སྒྲོན་མེའི་ཚིག་མ་རེད། ཡིན་ན་ཡང་འདི་ད་ལྟ་དོགས་སློང་རེད་དེ་ར། གལ་ཏེ་དེ་འདྲའི་སྐྱོན་ནི་མེད་དེ། རྒྱུ་མཚན་གང་རེད་ཟེར་འོང་དུས། འདིའི་སྐབས་སུ། མཐུན་དཔེ་དེ་ལ་ད་བདག་ཤེས་རིག་གི་སྐྱེས་བུ་བཀོད་པ་རེད་མ་གཏོགས། བུམ་པ་ལ་སོགས་པ་དེ་དག་ཐམས་ཅད་རྩོད་གཞི་ཆོས་ཅན་གྱི་ཁོངས་སུ་བསྡུས་བཞག་པ་རེད། དེའི་རྒྱུ་མཚན་གྱིས་ནི་བསྒྲུབ་བྱར་མཚུངས་པའི་ཕྱིར་ན་མ་ངེས་པ་ཉིད་མ་ཡིན་པའི་ཕྱིར་རོ་ཞེ་ན། དེ་ལ་ལན་རེད། དེ་ནི་དེ་ལྟར་ཡང་མ་ཡིན་ཏེ། དེ་མ་ངེས་པ་གི་གནོད་པ་དེ་སྤང་ཐུབ་ཀྱི་མ་རེད། རྒྱུ་མཚན་དེ་སྐད་དུ་ཡང་མ་སྨྲས་པའི་ཕྱིར་རོ། ཁྱོད་རང་གི་ནང་གི་སྐྱེ་མཆེད་རྣམས་ཆོས་ཅན་བཟུང་བ་རེད་མ་གཏོགས་བུམ་པ་བཟུང་མི་འདུག་ཨ། དེའི་རྒྱུ་མཚན་གྱིས་འགྲིག་གི་མི་འདུག་ཟེར་གྱི་རེད། དེ་སྐད་དུ་ཡང་མ་སྨྲས་པའི་ཕྱིར་རོ། དེ་ཟེར་ཡོང་དུས་ཡང་ཚུར་ལན་རེད། གལ་ཏེ་གཞན་གྱི་རྗེས་སུ་དཔག་པ་དག་ལ་སྐྱོན་ཇི་སྐད་སྨྲས་པ་དེ་བཞིན་དུ་རང་གི་རྗེས་སུ་དཔག་པ་དག་ལ་ཡང་ཇི་སྐད་སྨྲས་པའི་ཉེས་པ་ཐལ་བས་ཟེར། ད་འདིའི་སྐབས་ཀྱི་སློབ་དཔོན་སངས་རྒྱས་མར་ཁུ་འདི་ཟླ་བ་གྲགས་པ་ཁྱོད་རང་གིས། ད་ལྟ་ལེགས་ལྡན་འབྱེད་ངེད་ལ་འདི་འདྲའི་སྐྱོན་མང་པོ་བརྗོད་པ་དེ་མི་འཐད་པར་ཐལ། རྒྱུ་མཚན་ག་རེ་ཟེར་ན། གཞན་གྱི་རྗེས་སུ་དཔག་པ་ཟེར་འདུག་གཞན་ངེད་ལེགས་ལྡན་འབྱེད་ཀྱི་རྗེས་སུ་དཔག་པའམ་གཏན་ཚིགས་བཀོད་པ་ལ། ཆོས་ཅན་མ་གྲུབ་པའི་སྐྱོན་དང་། གཏན་ཚིགས་མ་གྲུབ་པའི་སྐྱོན་དང་། མ་ངེས་པའི་སྐྱོན་ཇི་སྐད་དུ་སྨྲས་པ་དེ་བཞིན་དུ། དེ་ནས་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་ཁྱོད་རང་གི་རྗེས་སུ་དཔག་པ་དག་ལ་ཡང་ཇི་སྐད་སྨྲས་པའི་ཉེས་པ་དེ་དག་ཐལ་བའི་ཕྱིར། ཉེས་པ་དེ་དག་ཡོད་པའི་ཕྱིར་ན། དེ་ནས་ང་ལ་སྐྱོན་བརྗོད་པ་དེ་འགྲིག་གི་མི་འདུག་ཟེར། གཅིག་ནས། གཉིས་ནས་དེའི་ཕྱིར་ན་གཞི་མ་གྲུབ་པ་དང་གཏན་ཚིགས་མ་གྲུབ་པ་ལ་སོགས་པའི་སྐྱོན་དེ་ཉིད་དུ་འགྱུར་བ་མ་ཡིན་ནམ་སྟེ་ཡིན་པའི་ཕྱིར། ད་ཟླ་བ་གྲགས་པ་ཁྱོད་རང་ལྟར་དུ་བྱས་སོང་ན་ཡང་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་བདག་གི་བདག་ཉིད་དུ་ཡོད་པའི་ཕྱིར་ཟེར་རྒྱུ་དེ་ཡང་གཏན་ཚིགས་དེ་དཔེ་མ་བརྗོད་པའམ། ཡང་མིན་ན་གཏན་ཚིགས་མ་གྲུབ་པ་དང་ཆོས་ཅན་མ་གྲུབ་པ་གི་སྐྱོན་དེ་ཕྱིན་ཁྱོད་ལ་ཡང་བབ་གི་འདུག་ཨ། འོ་དེ་ཟེར་གི་རེད། སྐྱོན་ཡོད་པ་མ་ཡིན་ནམ་སྟེ་ཡིན་པའི་ཕྱིར་དང་། དེ་ཡོད་པ་དེའི་ཕྱིར་ན། གང་གཉིས་ཀ་ལ་སྐྱོན་དུ་འགྱུར་བ་དེ་ནི་གཅིག་ལ་དགར་བར་མི་བྱ་བ་ཡིན་པའི་ཕྱིར་རོ་ཟེར་གི་རེད་ད། དེ་ཡིན་དུས། གཏན་ཚིགས་མ་གྲུབ་པའི་སྐྱོན་དང་ཆོས་ཅན་མ་གྲུབ་པའི་སྐྱོན་དེ་ལེགས་ལྡན་འབྱེད་ངེད་རྐྱང་པ་ལ་རེད་མི་འདུག་ཟླ་བ་གྲགས་པ་ཁྱོད་རང་ཚོ་ལ་ཡང་བབ་གི་འདུག་དེ་ཡིན་དུས་ངེད་གཉིས་ཀ་ལ་སྐྱོན་དུ་འདུག་ངེད་གཉིས་ཀ་ལ་སྐྱོན་ཡོང་དུས་གཅིག་ཤོས་ཀྱིས་གཅིག་ཤོས་ལ་སྐྱོན་བརྗོད་བྱས་བསྡད་ན་འགྲིག་གི་མ་རེད་བ། དགར་བར་མི་བྱ་བ་ཡིན་པའི་ཕྱིར་དང་། དེའི་རྒྱུ་མཚན་གྱིས་ན་སྐྱོན་འདི་དག་ཐམས་ཅད་ནི་མི་རིགས་པར་འགྱུར་བའི་ཕྱིར་རོ། ད་དེའི་རྒྱུ་མཚན་གྱིས་གཉིས་ཀ་ལ་ཡོད་པའི་སྐྱོན་འདི་གཅིག་གིས་གཅིག་ལ་བརྗོད་པ་མི་རིགས་བཞིན་དུ། ད་རུང་དེ་ནི་ཟླ་བ་གྲགས་པ་ཁྱོད་ཀྱིས་ལེགས་ལྡན་འབྱེད་ངེད་ལ་འདི་འདྲའི་སྐྱོན་བརྗོད་པ་དེ་མི་རིགས་པར་འགྱུར་བ་ཡིན་པའི་ཕྱིར་རོ་ཞེ་ན། དེ་ལ་ལན་རེད། བརྗོད་པར་བྱ་སྟེ་གསུངས་བཞག་རེད། ད་དེ་འདྲའི་གི་སྐྱོན་འདི་ངེད་གཉིས་ཀ་ལ་ཡོད་པ་རྟགས་མ་གྲུབ་ཟེར་གི་རེད། མེད་པའི་རྒྱུ་མཚན་གང་རེད་ཟེར་ན། རང་གི་རྒྱུད་ཀྱི་རྗེས་སུ་དཔག་པར་སྨྲ་བ་དག་ལ་ཉེས་པ་དེར་འགྱུར་གྱི། ཁོ་བོ་ཅག་ནི་རང་གི་རྒྱུད་ཀྱི་རྗེས་སུ་དཔག་པ་མི་སྦྱོར་བ་ཡིན་པའི་ཕྱིར་ཏེ་ཟེར་གི་རེད། འདི་ཡང་དེ་ནས་དབུ་མ་རང་རྒྱུད་པ་ཡིན་ན། འདི་ཐལ་འགྱུར་པ་ཡིན་ན་རང་རྒྱུད་ཀྱི་གཏན་ཚིགས་མི་བཀོད་པའི་ཁྱབ་པ་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར་གི་རེད། དེ་དོན་དམ་གཏན་ལ་འབེབས་བྱེད་ཀྱི་རང་རྒྱུད་ཀྱི་གཏན་ཚིགས་བཀོད་གི་མ་རེད་ཟེར། དབུ་མ་རང་རྒྱུད་པ་འདི་ཐལ་འགྱུར་པ་རྣམས་ལ་དོན་དམ་གཏན་འབེབས་ཀྱི་སྐབས་སུ་དེ་ནས་འཛིན་པ་མེད་སོང་བ་རེད། འཛིན་པ་མེད་སོང་བའི་རྒྱུ་མཚན་གྱིས་རང་རྒྱུད་ཀྱི་གཏན་ཚིགས་བཀོད་ས་འགྲོ་གི་ཡོད་མ་རེད། ཐལ་འགྱུར་གྱི་གཏན་ཚིགས་རྐྱང་རྐྱང་གི་སྒོ་ནས་ཕ་རོལ་པོའི་ལོག་རྟོག་ཟློག་གི་ཡོད་རེད་ཟེར་གི་ཡོད་རེད་བ། དེའི་རྒྱུ་མཚན་གྱིས་དེ་ནས་དོན་དམ་གཏན་འབེབས་ཀྱི་སྐབས་སུ་རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་ལ་ཉེས་པ་འདི་དག་པོ་འགྱུར་གི་རེད་མ་གཏོགས། ཁོ་བོ་དབུ་མ་ཐལ་འགྱུར་པའམ་སློབ་དཔོན་སངས་རྒྱས་བསྐྱངས་དང་དེ་ནས་ཟླ་བ་གྲགས་པ་ངེད་ཅག་ལ་ནི་རང་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་དོན་དམ་གཏན་འབེབས་ཀྱི་སྐབས་སུ་མི་སྦྱོར་བ་ཡིན་པའི་ཕྱིར་ཏེ། དོན་དམ་གཏན་འབེབས་ཀྱི་སྐབས་སུ་རྗེས་སུ་དཔག་པ་ནི་གཞན་གྱི་དམ་བཅའ་བ་འགོག་པ་ཙམ་གྱི་འབྲས་བུ་ཅན་ཡིན་པའི་ཐལ་འགྱུར་ཡིན་པའི་ཕྱིར་རོ་ཟེར་གི། ད་དོན་དམ་གཏན་འབེབས་སྐབས་སུ་གཏན་ཚིགས་བཀོད་ཚད་ཐམས་ཅད་གཞན་གྱི་ལོག་རྟོག་ཟློག་པ་ཙམ་གྱི་འབྲས་བུ་གཞན་གྱི་ཆེད་དུ་བཀོད་པ་རེད་མ་གཏོགས། རང་གིས་ཅིག་དམ་བཅས་ནས་དེ་སྒྲུབ་པའི་ཆེད་དུ་དེ་ནི་དོན་དམ་གཏན་འབེབས་ཀྱི་རིགས་པ་ཅིག་བཀོད་གི་མ་རེད། དོན་དམ་གཏན་ལ་འབེབས་པའི་རིགས་པ་དེ་བེད་སྤྱོད་གཏོང་ཡོང་དུས་ནི་ཐལ་འགྱུར་པ་གིས་དེ་ནི་འཛིན་མེད་ཀྱི་ངོར་གནས་ཡོང་གི་རེད། འཛིན་མེད་ཀྱི་ངོར་གནས་ཡོང་དུས་ནི་དེ་སྒྲུབ་བྱེད་ཀྱི་གཏན་ཚིགས་བཀོད་ས་འགྲོ་གི་མ་རེད་བ། འདི་འདྲའི་ཅིག་ཡིན་དེ་ཡིན་ན་མིན་ན་སྒྲུབ་དགོས་བསམ་པ་དེ་ཡོད་མ་རེད་ཟེར་གི་རེད། དེ་ཡང་གྲུབ་སྟེ་འདི་ལྟར། མིག་ལ་ལྟའོ་ཞེས་བྱ་བར་རྟོག་པ་དེ་ནི་མིག་ལ་རང་གི་བདག་ཉིད་མི་ལྟ་བའི་ཆོས་ཀྱང་འདོད་ལ། འོ་མིག་ལྟའོ་ཟེར། མིག་གིས་ཡུལ་མཐོང་གི་ཡོད་རེད་ཟེར་ནས། ནང་པའི་བྱེ་བྲག་སྨྲ་བ་རྣམས་ཀྱིས་ཁས་ལེན་འོང་དུས། མིག་གིས་ཁོ་རང་ཁོ་རང་མི་ལྟ་བ་དེའང་ཁོ་ཚོ་གིས་ཁས་ལེན་གི་རེད་བ། བྱེ་བྲག་སྨྲ་བ་རྣམས་ཀྱིས་མིག་ཁོ་རང་གིས་ཁོ་རང་མཐོང་གི་མ་རེད། གཟུགས་མཐོང་གི་རེད་ཟེར་གི། མི་ལྟ་བའི་ཆོས་ཀྱང་འདོད་ལ། གཞན་ལ་ལྟ་བའི་ཆོས་མེད་ན་མི་འབྱུང་བ་ཉིད་དུ་ཟེར་འོང་དུས། མིག་ཟེར་རྒྱུ་དེ། གཞན་དེ་ནས་དཔེར་ན་གཟུགས་ལྟ་བུ་ལྟ་ས་གི་ཆོས་འདྲ་བོ་ཅིག་མེད་ན་མི་འབྱུང་བ་ཉིད་དུ་ཡང་ཁོ་རང་གིས་ཁས་བླངས་གི་ཡོད་རེད། དེ་ལ་ལྟ་ཡང་ལྟ་གི་རེད་ཟེར་གི་ཡོད་རེད། དེ་དུས་ཁས་བླངས་ནང་འགལ་ཆགས་བསྡད་གི་འདུག་ཨ། འོ་དེ་ཡིན་དུས་དེ་ནས་འདིའི་སྐབས་སུ་ཕ་རོལ་པོའི་ལོག་རྟོག་ཟློག་པའི་ཆེད་དུ་ཐལ་འགྱུར་ཁོ་ན་འགོད་པ་ཡིན་དང་ག་འདྲ་རེད་ཟེར་ན། དེ་འདྲ་བྱས་ནས་མིག་ཁོ་རང་གིས་ཁོ་རང་མི་མཐོང་། ཡིན་ན་ཡང་གཟུགས་མཐོང་ཟེར་ནས། གཞན་ན་ལྟ་བའི་ཆོས་ནི་མེད་ན་མི་འབྱུང་བ་ཉིད་དུ་འདོད་པ་དེ་ཁས་བླངས་ནང་འགལ་ཡིན་པ་དེ་བཀོད་པ་ཡིན་པའི་ཕྱིར་ཟེར་གི་ཡོད་རེད། དེ་ག་འདྲས་བཀོད་གི་རེད་ཟེར་ན། དེའི་ཕྱིར་གང་དང་གང་ལ་རང་གི་བདག་ཉིད་ལྟ་བ་མེད་པ་དེ་དང་དེ་ལ་ནི། དཔེར་ན་མིག་གི་དབང་པོ་ལྟ་བུ། གང་དང་གང་ལ་རང་གིས་རང་ཉིད་མི་མཐོང་བ་དེ་དང་དེ་ལ་ནི་གཞན་ལ་ལྟ་བ་ཡང་ཡོད་པ་མ་ཡིན་པ་ཡིན་ཏེ། དཔེར་ན་བུམ་པ་བཞིན། དེ་གི་ནི་མཐུན་དཔེ་བཀོད་གི་འདུག་གང་། དེ་ནས་རང་གིས་རང་ཉིད་མ་མཐོང་ན་གཞན་མི་མཐོང་བས་ཁྱབ། དཔེར་ན་བུམ་པ་བཞིན་ཟེར་ནས་དེ་གི་དཔེ་བརྗོད་པ་རེད། དེ་ནས་མིག་ལ་ཡང་རང་གི་བདག་ཉིད་མི་ལྟ་བ་ཡོད་པ་ཡིན་ཏེ་ཟེར་རྒྱུ་དེ་གི་བསྒྲུབ་བྱའམ་དམ་བཅའ་དེ་བརྗོད་དགོས་ར། སྒྲུབ་ངག་ཡན་ལག་ལྔ་ལྡན་ཟེར་ན་ཡང་འདྲ། ཐལ་འགྱུར་གཞན་ལ་གྲགས་པའི་རྗེས་དཔག་བཀོད་ན་ཡང་འདྲ། དེ་ནས་ཁས་བླངས་ནང་འགལ་གཏུགས་ནས་འགལ་བ་བརྗོད་པའི་ཐལ་འགྱུར་བཀོད་ན་ཡང་འདྲ། དེ་འདྲ་བྱས་ནས་བཀོད་ཡོང་དུས་དེ་ནས་འདི་གི་དམ་བཅའ་ཟེར་ན་འདྲ། ཕ་རོལ་པོའི་ངོ་ལ་དེ་གནོད་པ་འཕེན་གི་ཡོད། དེའི་ཕྱིར་ཟེར་འོང་དེ་ནི་མིག་གིས་རང་ལ་མི་ལྟ་བ་དེ་ཉིད་ཀྱི་ཕྱིར་ན་གཞན་ལ་ཡང་ལྟ་བ་འདི་ལ་མེད་དོ་ཟེར་རྒྱུ་འདི་གི་དེ་ནས་དམ་བཅའ་འདྲ་བོ་འདིའི་གར་ཚེ་གཏན་ཚིགས་བརྗོད་ཡོང་གི་འདུག་དེ་འདྲ་བྱས་ནས་དེ་ནས་ཕ་རོལ་པོ་གི་ལོག་རྟོག་འགོག་པར་བྱེད་པའི་ཕྱིར་ན། དེ་ནས་འགལ་བ་བརྗོད་པའི་ཐལ་འགྱུར་ཟེར་ན་ཡང་འདྲ། གཞན་གྲགས་ཀྱི་རྗེས་དཔག་ཟེར་ན་ཡང་འདྲ། འདི་ལ་མིང་འདོགས་ཚུལ་མི་འདྲ་ཙམ་རེད་མ་གཏོགས་དོན་ལ་འགལ་བ་བརྗོད་པའི་ཐལ་འགྱུར་ཡིན་ན་གཞན་གྲགས་ཀྱི་རྗེས་དཔག་ཡིན་པས་ཁྱབ་གི་རེད། གཞན་གྲགས་ཀྱི་རྗེས་དཔག་ཡིན་ན་འགལ་བ་བརྗོད་པའི་ཐལ་འགྱུར་ཡིན་པས་ཡང་ཁྱབ་གི་ཡོད་རེད། འདི་ལ་མེད་དོ། དེ་ཡང་གྲུབ་སྟེ། དེའི་ཕྱིར་རང་གི་བདག་ཉིད་ལ་མི་ལྟ་བ་དང་འགལ་བར་སྔོན་པོ་ལ་སོགས་པ་གཞན་ལ་ལྟ་བ་རང་ལ་གྲགས་པའི་རྗེས་སུ་དཔག་པ་དང་འགལ་བ་ཡིན་ནོ་ཞེས་དེ་གྲུབ་པའི་རྗེས་སུ་དཔག་པའི་སེལ་བར་བྱེད་པ་ཡིན་པའི་ཕྱིར། དེ་འདྲའི་གཅིག་གི་སྟེང་ནས་ཕ་རོལ་པོ་གི་ཁས་བླངས་ནང་འགལ་གཏུགས་ནས་རང་གི་བདག་ཉིད་ལ་མིག་གིས་མི་ལྟ། ཡིན་ན་ཡང་མིག་གིས་གཞན་ལ་ལྟ་གི་ཡོད་ཟེར་ཡོང་དུས་ནས་མི་ལྟ་བ་རང་གིས་རང་ཉིད་ལ་མི་ལྟ་བ་དང་སྔོན་པོ་ལ་སོགས་པའི་གི་ཡུལ་གཞན། གཟུགས་ལ་མིག་གིས་ལྟ་བ་གཉིས་པོ་དེ་འགལ་འགྲོ་གི་འདུག་ཟེར་ནས་རང་ཉིད་ལ་མི་ལྟ་བ་དེ་གཞན་ལ་གྲགས་པ་རྒྱུ་མཚན་དུ་བྱས་ནས་བཀོད་འགྲོ་གི་འདུག་ཨ། གཞན་ལ་གྲགས་པའི་རྗེས་སུ་དཔག་པ་དང་འགལ་བ་ཡིན་ནོ་ཞེས་དེ་ལ་གྲུབ་པའི་རྗེས་སུ་དཔག་པའི་དེ་ནི་ཕ་རོལ་པོའི་གི་ལོག་རྟོག་དེ་སེལ་བར་བྱེད་པའི་ཕྱིར་དང་། དེས་མ་ཚད་ཀྱི་གང་གི་ཕྱིར་རྗེས་སུ་དཔག་པ་དག་ནི་ཇི་ཙམ་གྱིས་བརྗོད་པར་བྱ་བ། རྗེས་སུ་དཔག་པ་དག་ནི་འདི་ཙམ་ཞིག་བརྗོད་པར་བྱ་བ་མ་ཡིན་པས། གང་ལས་གཉིས་པ་མཚུངས་པར་འགྱུར་བ་ཁོ་བོ་ཅག་གི་ཕྱོགས་ལ། ཇི་སྐད་བསྙད་པའི་སྐྱོན་འཇུག་པ་ག་ལ་ཡོད་དེ་མེད་པའི་ཕྱིར་རོ་གསུངས་ཕྱིར། ད་དེ་འདྲ་བྱས་ནས་བརྟག་ཅིང་དཔྱད་པ་བྱེད་འོང་དུས། རྗེས་སུ་དཔག་པ་དག་ནི་འདི་ཙམ་ཞིག་བརྗོད་པར་བྱ་བ་ཡིན་པས་ཟེར་འོང་དུས་ནི་ཕ་རོལ་པོ་གི་ལོག་རྟོག་ཟློག་པ་ཙམ་གྱི་ཆེད་དུ་ཁོ་ཚོ་གིས་ད་གཞན་ལ་གྲགས་པའི་རྗེས་དཔག་གམ་ཡང་མིན་ན་འགལ་བ་བརྗོད་པའི་ཐལ་འགྱུར་སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པའི་མ་གྲུབ་པ་ལྟ་བུ་དེ་འདྲའི་བཀོད་གི་རེད་མ་གཏོགས་ཟེར་གི་རེད། ཡིན་པས། གང་ལས་གཉིས་པ་མཚུངས་པར་འགྱུར་བ་ཟེར་འདུག་རྒྱུ་མཚན་གང་ལ་བརྟེན་ནས་ད་ལྟ་ལེགས་ལྡན་གྱིས་ཁྱོད་རང་གིས་གཞན་ལ་བཀོད་པའི་གི་གཏན་ཚིགས་དེ་ལ་གཏན་ཚིགས་མ་གྲུབ་པ་དང་ཕྱོགས་མ་གྲུབ་པའི་སྐྱོན་དུ་ཁོ་ཚོ་ལ་འགྱུར་གི་རེད་པས་ཟེར་ན་འགྱུར་གི་མ་རེད། ཁོ་བོ་ཅག་གི་ཕྱོགས་ལ་ནི་ཇི་སྐད་བརྗོད་པའི་སྐྱོན་དེ་ཇི་ལྟར་ཡོད་དེ་ནི་མེད་པའི་ཕྱིར་རོ། མི་འདྲ་བའི་རྒྱུ་མཚན་དེ་འདྲའི་ཅིག་རེད་ཟེར་གི་རེད། ད་དོན་དག་གཏན་འབེབས་ཀྱི་སྐབས་སུ་ཁས་ལེན་ཡོད་མེད་ཀྱི་སྟེང་ནས་འདྲ་གི་མི་འདུག་ཅེས་པའི་དོན་རེད། འཇུག་པ་ག་ལ་ཡོད་དེ་མེད་པའི་ཕྱིར་རོ། དེ་ཟེར་འོང་དུས་ཡང་ཕ་རོལ་པོ་གི་ད་ཚུར་དོགས་པ་ཁུངས་ལུང་གི་དབང་དུ་བྱས་ནས་ཡང་། ཅི་གང་ཡང་རུང་བ་ལ་གྲུབ་པའི་རྗེས་སུ་དཔག་པའི་སྒོ་ནས་ཀྱང་རྗེས་སུ་དཔག་པའི་གནོད་པ་བརྗོད་དམ་ཞེ་ན། ད་དེ་འདྲ་བྱས་ནས་ཁྱོད་རང་གིས་ཕ་རོལ་པོ་ཁོ་ན་ལ་གྲགས་བསྡད་མཁན་གྱི་རྗེས་སུ་དཔག་པ་མ་གཏོགས་རང་གི་ངོ་ལ་གྲུབ་མི་དགོས་ཞེས་པ་དེ་མི་འཐད་པར་ཐལ། གང་ཡང་རུང་བ་ལ་གྲུབ་པ་ཟེར་འོང་དུས་རྒོལ་སྔ་རྒོལ་ཕྱི་རྒོལ་གཉིས་ཀྱི་ནང་ནས་ད་འདིའི་སྐབས་སུ་སྐྱོན་འཕེན་ཐལ་འགྱུར་འཕེན་ཡ་དེ་ཚང་མར་སྔ་རྒོལ་ངོ་ལ་འཕེན་གྱི་ཡོད་རེད་བ། གང་ཡང་རུང་བ་སྔ་རྒོལ་ལྟ་བུ་ལ་དེ་ནས་ཁོ་རང་གི་ངོ་ལ་གྲུབ་བསྡད་མཁན་གྱི་རྗེས་སུ་དཔག་པའི་སྒོ་ནས་ཀྱང་དེ་ནས་རྗེས་སུ་དཔག་པའི་གནོད་པ་དེ་ཡོད་རེད་པས་ཟེར་ན། འདི་ཡོད་ཇི་ལྟར་ཡོད་དེ་དེ་ནི་མེད་པའི་ཕྱིར་རོ། ཡོད་དམ་མེད་པའི་ཕྱིར་རོ་ཞེ་ན་དེ་ལ་ལན་འདེབས་དེ་ཡོད་རེད་གསུངས་བཞག་རྒྱུ་མཚན་གང་རེད་ཟེར་ན། དེ་ཡང་རང་ཉིད་ལ་གྲུབ་པའི་གཏན་ཚིགས་ཀྱིས་ཡིན་གྱི་གཞན་ལ་གྲུབ་པས་ནི་མ་ཡིན་པའི་ཕྱིར་ཏེ། ཕ་རོལ་པོའི་གི་ལོག་རྟོག་ཅིག་དགག་དགོས་ན་ཁོ་རང་གི་ཁས་ལེན་རྒྱུ་ཅིག་རྟགས་སུ་བཀོད་དགོས་རེད་མ་གཏོགས་རང་གིས་དེ་ནི་རྒྱུ་མཚན་ཅིག་ཡིན་བསམ་ནས་དེ་བཀོད་པ་ཙམ་གྱིས་ཕན་ཐོགས་གི་མ་རེད། གལ་སྲིད་དེ་འདྲས་ཅིག་བཀོད་བཞག་ན་རྟགས་མ་གྲུབ་ཟེར་ཡོང་གི་རེད་བ། འོ་དཔེར་ན་དེ་ནི་སྒྲ་མ་བྱས་པ་ཡང་ཡིན། ཡིན་ན་ཡང་མི་རྟག་པ་འདི། སྒྲ་བྱས་པ་ཡང་ཡིན། ཡིན་ན་ཡང་དེ་ནི་རྟག་པ་ཡིན་ཟེར་མཁན་འདི་ལ་སྒྲ་ཆོས་ཅན་མ་བྱས་པ་དེར་རྟག་པའི་ཕྱིར་ཟེར་ནས་ཁོ་རང་གིས་ཁས་བླངས་པ་ཅིག་རྟགས་སུ་བཀོད་དགོས་རེད་མ་གཏོགས་ཁས་མི་ལེན་པ་རྟགས་སུ་བཀོད་ས་འགྲོ་གི་ཡོད་མ་རེད། དེའི་རྒྱུ་མཚན་གྱིས་རང་ཉིད་ལ་གྲུབ་པ་ཅིག་གཏན་ཚིགས་བཀོད་དགོས་རེད་མ་གཏོགས་གཞན་བཀོད་པ་པོ་ཁོ་རང་གིས་ཁས་ལེན་པ་ཅིག་ཀྱང་འགྲིག་གི་མ་རེད། མ་ཡིན་པའི་ཕྱིར་ཏེ། དེ་ཡང་འཇིག་རྟེན་ཉིད་དུ་མཐོང་བའི་ཕྱིར་རོ་ཟེར། འཇིག་རྟེན་ཉིད་དུ་མཐོང་བ་ཟེར་རྒྱུ་དེ་དེ་ནི་ཐ་སྙད་གཏན་འབེབས་ཀྱི་སྐབས་དེ་ལ་འཇིག་རྟེན་ཟེར་གྱི་རེད་མ་གཏོགས་ཡང་འཇིག་རྟེན་ཟེར་རྒྱུ་དེ་ནི་གྲུབ་མཐའ་ལ་རྩ་བ་ནས་མ་ཞུགས་པའི་འཇིག་རྟེན་གྱི་རྒན་པོ་ཕོ་མོ་དེ་དག་ཐམས་ཅད་ལ་ཟེར་གྱི་ཡོད་མ་རེད། ད་གྲུབ་མཐའ་ལ་ཞུགས་ན་ཡང་ཐ་སྙད་ཀྱི་རྣམ་གཞག་བྱེད་པ་ཐམས་ཅད་ཀྱིས་ཡང་དེ་ལྟར་བཀོད་པ་མཐོང་བའི་ཕྱིར་ཟེར། ད་དེ་ཐ་སྙད་ཀྱི་རྣམ་གཞག་ཟེར་འོང་དུས། ཐ་སྙད་ཀྱི་རྣམ་གཞག་ཚད་མའི་སྐབས་སུ་གཙོ་བོ་དེ་ནི་གཏན་ལ་འབབ་ཡོང་དགོས་རེད་བ། དེའི་སྐབས་སུ་ཡང་དེ་ནི་གཏན་ཚིགས་བཀོད་ཚད་ཐམས་ཅད་ཕ་རོལ་པོས་ཁས་ལེན་རྒྱུ་ཅིག་བཀོད་དགོས་རེད་མ་གཏོགས་དེ་མ་བཀོད་ན་ཕ་རོལ་པོ་ལ་གང་ཡང་ཕན་ཐོགས་གི་མ་རེད་ཟེར་གི་རེད། མ་གྲུབ་པ་གིས་ནི་ཐེ་ཚོམ་ཙམ་ཡང་སྐྱེ་མི་ནུས་ཟེར་ནས་གསུངས་ཡོད་རེད་བ། དེ་ཡང་གྲུབ་སྟེ། འཇིག་རྟེན་ན་ནི་རེས་འགའ་དཔང་པོའི་རྒོལ་བ་དང་ཕྱིར་རྒོལ་བ་གཉིས་ཀྱིས་ཚད་མར་བྱས་པའི་ཚིག་གིས་བསྒྱུར་བའམ་ཕམ་པར་འགྱུར་ལ། རེས་འགའ་ནི་རང་གི་ཚིག་ཁོ་ནས་བསྒྱུར་བ་ཡིན་གྱི་གཞན་གྱི་ཚིག་གིས་བསྒྱུར་བའམ་ཕམ་པར་འགྱུར་བ་ནི་མ་ཡིན་པའི་ཕྱིར་རོ་ཟེར་གི་རེད། ད་འཇིག་རྟེན་པ་གི་ཐ་སྙད་ཀྱི་རྣམ་གཞག་དེ་དག་ཐམས་ཅད་རྩོད་ཡོང་དུས་ཐ་སྙད་ཀྱི་རིགས་པའི་ལམ་ནས་རྩོད་པར་བྱེད་ཡོང་དུས་མཚམས་མཚམས་ལ་དཔང་པོ་འདྲ་ཡོད་ན་དཔང་པོ་དེ་གི་སྔ་རྒོལ་དང་ཕྱིར་རྒོལ་གཉིས་ཀྱི་སུ་རིགས་པ་འགྲོ་གི་འདུག་སུ་རིགས་པ་འགྲོ་གི་མི་འདུག་གི་སྟེང་ནས་རྒྱལ་ཕམ་འབྱེད་རྒྱུ་ཅི་ཡང་ཡོད་རྒྱུ་ཡོད་རེད་ཟེར་གི་རེད། ཕམ་པར་འགྱུར་ལ། དེའི་སྐབས་སུ་གང་རྒྱལ་ཕམ་འབྱེད་བཞག་ན་དེ་ནས་རྒྱལ་བ་དེ་རྒྱལ་སོང་བ་རེད། ཕམ་པ་དེ་ཕམ་སོང་བ་རེད། དེ་འདྲའི་གི་ཚུལ་ཡང་བཞག་རྒྱུ་ཅི་ཡོད་རེད་དེ། ཡིན་ན་ཡང་ནམ་ཡིན་ན་དཔང་པོ་ཡོད་པའི་ཁྱབ་པ་ཡོད་མ་རེད། ཐ་སྙད་ཀྱི་རྣམ་གཞག་རྩོད་པའི་སྐབས་སུ་ཡང་རེས་འགའ་ནི་དེ་ནི་ཕ་རོལ་པོ་ཕམ་འགྲོ་རྒྱུ་ཅི་ཡོད་རེད་དེ། ག་ནས་ཕམ་གི་རེད་ཟེར་ན་ཁོ་རང་གི་ཚིག་ནང་འགལ་གཏུགས་ནས་ཕམ་འགྲོ་གི་རེད། མ་གཏོགས་དེ་ནི་རང་རང་གི་ཁས་བླངས་པའི་གཏན་ཚིགས་དེ་ཕ་རོལ་པོ་ལ་བཀོད་པ་ལ་བརྟེན་ནས་ཕམ་འགྲོ་རྒྱུ་དེ་ཡོད་མ་རེད། ཁོ་རང་གི་ཁས་མ་ལེན་ན་ཕམ་ས་འགྲོ་གི་མ་རེད་བ། རྟགས་མ་གྲུབ་ཟེར་འདུག་གི་རེད་བ། འོ་དེ་འདོད་གཞན་གྱི་ཚིག་གིས་དེ་ནི་རྒྱལ་བའམ་ཕམ་པར་འགྱུར་བ་ནི་མ་ཡིན་པའི་ཕྱིར། གང་འཇིག་རྟེན་ན་དེ་ལྟར་རྩོད་ན། དེ་ནས་འཇིག་རྟེན་པ་རྣམས་ཀྱིས་ཕ་རོལ་པོ་ཁོ་རང་གིས་ཁས་བླངས་པའི་གཏན་ཚིགས་ཀྱི་སྒོ་ནས་ཕ་རོལ་པོ་ལ་ཕམ་དགོས་ན། ད་ལྟ་དེ་ནས་དོན་དམ་གཏན་འབེབས་ཀྱི་སྐབས་སུ་ཡང་ཕ་རོལ་པོ་གིས་ཁས་བླངས་པའི་སྒོ་ནས་ཕ་རོལ་པོ་ཕམ་དགོས་པས་ཁྱབ་ཟེར་ནས་ད་ཁྱབ་པ་སྒྲུབ་ཀྱི་ཡོད་རེད། འདི་རྒྱུ་མཚན་གང་རེད་ཟེར་ན། འཇིག་རྟེན་ན་ནི་ཇི་ལྟར་ཡིན་པ་དེ་བཞིན་དུ་རིགས་པ་ལ་ཡང་ཡིན་དགོས་པ་ཡིན་པའི་ཕྱིར། ད་འཇིག་རྟེན་ནམ་ཐ་སྙད་ཀྱི་གཏན་ལ་འབེབས་པའི་སྐབས་སུ་ཇི་ལྟར་དེ་ནས་རིགས་པའི་འགྲོ་སྟངས་འཇུག་པ་དེ་ལྟར་དུ་དོན་དམ་གཏན་འབེབས་ཀྱི་རིགས་པ་དེ་ལ་ཡང་དེ་ལྟར་འགྲོ་དགོས་པ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན་དེར་དགོས་པར་ཐལ་ཏེ། འཇིག་རྟེན་གྱི་ཐ་སྙད་ཁོ་ན་རིགས་པའི་བསྟན་བཅོས་སུ་ཡང་དེ་ནས་སྐབས་སུ་བབ་པ་ཡིན་པའི་ཕྱིར་རོ། ད་འཇིག་རྟེན་ཐ་སྙད་ཀྱི་རྣམ་གཞག་གི་སྐབས་སུ་ཇི་ལྟར་ཁས་ལེན་པ་དེ་ལྟར་དུ་ཡང་ནི་དོན་དམ་གྱི་གཏན་ལ་འབེབས་བྱེད་དུ་གྱུར་པའི་སྐབས་ན་ཡང་དེ་ནས་བསྟན་བཅོས་སུ་ཡང་དེ་ལྟར་སྐབས་སུ་བབ་པ་ཅིག་རེད་མ་གཏོགས་གཞན་ཁ་ཁ་ཅིག་ཡོད་མ་རེད། སྐབས་སུ་བབ་པའི་ཕྱིར་རོ། དེ་ཉིད་ཀྱི་ཕྱིར། ད་དེ་འདྲ་བྱས་ནས་བཤད་པ་བྱེད་འོང་དུས། དོན་དམ་གཏན་འབེབས་ཀྱི་སྐབས་སུ་ཕ་རོལ་པོ་ལ་དེ་ནས་གྲགས་པའི་རྗེས་དཔག་ཟེར་ན་ཡང་འདྲ། འགལ་བ་བརྗོད་པའི་ཐལ་འགྱུར་ཟེར་ན་ཡང་འདྲ། སྒྲུབ་བྱེད་སྒྲུབ་བྱ་དང་མཚུངས་པའི་མ་གྲུབ་པ་ཟེར་ན་ཡང་འདྲ། དེ་འདྲའི་གི་སྒོ་ནས་ལོག་རྟོག་དགག་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་མ་གཏོགས། དེ་ནས་དོན་དམ་གཏན་འབེབས་ཀྱི་སྐབས་སུ་ད་རུང་ཕར་ཚུར་གཉིས་ཀ་ལ་གྲུབ་བསྡད་མཁན་གྱི་དེ་འདྲའི་གི་རང་རྒྱུད་ཀྱི་གཏན་ཚིགས་བརྗོད་པ་དེ་འགྲིག་གི་མ་རེད་ཟེར་ནས་བརྗོད་བཞག་རེད་བ། དེ་བརྗོད་ཡོང་དུས་དེ་ནས་ཡང་ལེགས་ལྡན་འབྱེད་ཀྱི་ད་ཚུར་དོགས་པ་ཁོང་གི་ཚུལ་དུ་བརྗོད་པའི་དབང་དུ་བྱས་ནས་ཟེར་གི་ཡོད་རེད། ད་ལེགས་ལྡན་འབྱེད་ཡིན་ན་འདྲ། དེ་ལྟར་དུ་དེ་ནི་ཐ་སྙད་ཀྱི་རྣམ་གཞག་བྱེད་ཡོང་དུས་ཚད་མའི་སྐབས་སུ་འདི་ལྟར་བཤད་ཡོང་གི་རེད་བ། འགའ་ཞིག་གིས་ད་ལེགས་ལྡན་འབྱེད་ཡིན་ན་འདྲ། ཡང་མིན་ན་དེ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་དང་ཆོས་ཀྱི་གྲགས་པ་ལ་སོགས་པ་ཡང་དབུ་མའི་སྐབས་སུ་སྔ་རྒོལ་དྲངས་ཡོང་དོ། འགའ་ཞིག་གིས་དེ་ལ་སོགས་པ་འགའ་ཞིག་གིས་ནི་ཆོས་ཅན་ཟེར་གི་རེད། གཞན་ལ་གྲགས་པའི་དབང་གིས་ནི་རྗེས་སུ་དཔག་པས་གནོད་པ་མ་ཡིན་ཏེ། ད་གཞན་ལ་གྲགས་པའི་དབང་གིས་ཕ་རོལ་པོ་ལ་གཏན་ཚིགས་འགྲོ་གི་རེད་པས་ཟེར་ན་དེ་འགྲོ་གི་མ་རེད། རྒྱུ་མཚན་གང་རེད་ཟེར་ན། གཞན་ལ་གྲགས་པ་ཉིད་དགག་པར་འདོད་པའི་ཕྱིར་རོ་ཞེས་བཤད་དོ། གཞན་ལ་གྲགས་པ་གང་ཡིན་པ་དེ་ཉིད་ཕར་དགག་དགོས་ཀྱི་རེད་མ་གཏོགས། ཁོ་རང་ཚོའི་གི་འདོད་པ་སྐྱོན་ཡོད་གི་ཡོད་གི་ལ་དེ་སྒྲུབ་བྱེད་དུ་བཀོད་བསྡད་ན་འགྲིག་གི་མ་རེད་ཞེས་ནས་དེ་འདྲའི་བརྗོད་གི་འདུག་ཟེར་གི་རེད། ཞེས་བཤད་དོ། གང་བཤད་ཡོད་རེད་ཟེར་ན། གང་ཞིག་གང་གཉིས་ཀ་ལ་ངེས་པར་བརྗོད་པ་དེ་ནི་སྒྲུབ་པའམ་སུན་འབྱིན་པ་ཡིན་གྱི། གང་རུང་བ་ལ་གྲུབ་པའམ་ཐེ་ཚོམ་ཟ་བར་སྨྲ་བ་ནི་མ་ཡིན་ནོ་སྙམ་དུ་སེམས་པ་དེས་ཀྱང་འཇིག་རྟེན་གྱི་ཐ་སྙད་ཀྱི་རྣམ་པར་གཞག་པ་ལ་བརྟེན་ནས་རྗེས་སུ་དཔོག་པ་ལ་ཇི་སྐད་སྨྲས་པའི་ཚུལ་འདི་ཁས་བླང་བར་བྱ་དགོས་པའི་ཕྱིར་རོ་གསུངས་ཤིང་། ད་འདི་ཡང་ཚད་མའི་སྐབས་སུ་དེ་ནས་གཉིས་ཀ་ལ་རབ་ཏུ་གྲགས་པ་དེ་དེ་ནས་སྒྲུབ་པ་རེད་མ་གཏོགས། གང་རུང་བ་གྲུབ་པ་དེ་སྒྲུབ་པ་འགྲོ་གི་མ་རེད། སྒྲུབ་ངག་ཡིན་ཚར་ནས་བཟུང་སྟེ་གཉིས་ཀའི་ངོ་ལ་གྲུབ་དགོས་ཀྱི་རེད་ཟེར་རྒྱུ་དེ་ད་ལྟ་ཚད་མའི་སྐབས་སུ་སྡེ་བདུན་གྱི་ནང་ན་ཡང་ཡོད་བསྡད་ཡོད་རེད་བ། འོ་དེ་འདྲའི་གི་སྟེང་ནས་གང་རུང་བ་ལ་གྲུབ་པའམ་ཐེ་ཚོམ་ཟ་བར་སྨྲ་བ་ནི་མ་ཡིན་ནོ་སྙམ་དུ། ཚད་མར་སྨྲ་བ་ཡིན་ན་ཡང་འདྲ། དེའི་རྗེས་སུ་འཇུག་ལྡན་གྱི་ད་རྟོག་གེའི་བསྟན་བཅོས་ལ་མཁས་པར་འདོད་པའི་ལེགས་ལྡན་འབྱེད་ཁྱོད་ཡིན་ན་ཡང་འདྲ། ཁྱོད་ཚོ་སུ་ཡིན་ཀྱང་ཟེར་ཡོད་རེད། དེས་ཀྱང་འཇིག་རྟེན་གྱི་ཐ་སྙད་ཀྱི་རྣམ་པར་གཞག་པ་ལ་བརྟེན་ནས་རྗེས་སུ་དཔོག་པ་ལ་ཇི་སྐད་སྨྲས་པའི་ཚུལ་འདི་ཉིད་ཁས་བླང་བར་བྱ་དགོས་སོ་ཟེར་ན། འཇིག་རྟེན་པ་རྣམས་ཀྱིས་ཡང་དེ་ནས་ཐ་སྙད་ཀྱི་རྣམ་གཞག་བྱེད་པའི་སྐབས་སུ། མཐའ་གཅིག་ཏུ་ཕ་རོལ་པོ་གིས་ཁས་བླངས་པ་གི་སྟེང་ནས་ཕ་རོལ་པོ་ཕམ་པ་རེད་མ་གཏོགས། རང་གི་ཁས་བླངས་ཀྱི་སྒོ་ནས་ཕ་རོལ་པོ་ཕམ་ཐུབ་ཀྱི་མི་འདུག་བ། དེ་ལ་བསམ་བློ་བཏང་ནས་དེ་ནས་མཐའ་གཅིག་ཏུ་སྒྲུབ་ངག་ཡིན་ན་ཕ་རོལ་པོ་གིས་ཁས་ག་ཟེ། ཕ་རོལ་པོ་གིས་ཁས་མ་བླངས་ཟེར་ན་ཡང་འདྲ། རང་གིས་ཁས་བླངས་རྐྱང་རྐྱང་གོ་དགོས་ཀྱི་རེད་ཟེར་ན་དེ་དགོས་ཀྱི་མ་རེད། དེ་ཧ་གོ་དགོས་ཀྱི་རེད་གསུངས་བཞག་རེད། བླང་བར་བྱའོ། དེ་ཡང་གྲུབ་སྟེ། འདི་ལྟར་ལུང་གིས་གནོད་པ་ནི་གཉིས་ཀ་ལ་གྲུབ་པའི་ལུང་ཁོ་ནའི་སྒོ་ནས་ཡིན་པ་ཡིན་པའི་ཕྱིར་གསུངས་ཀྱང་། ད་ལུང་ཟིག་བཀོད་བཞག་ན་ཡང་དེ་ནས་དཔེར་ན་ཕྱི་རོལ་མུ་སྟེགས་པ་གཅིག་ལ་ལུང་གིས་གནོད་པ་འཕེན་བཞག་འོང་དུས་ནང་པ་སངས་རྒྱས་པའི་གི་སངས་རྒྱས་ཤཱཀྱ་ཐུབ་པས་གསུངས་པའི་ཕྱིར་ཟེར་ན་ཁོ་ཚོ་རྟགས་མ་གྲུབ་ཟེར་ཡོང་གི་རེད་བ། དེ་གི་ནང་འགལ་གཏུག་ས་འགྲོ་གི་ཡོད་མ་རེད། དེ་དུས་ལུང་གཅིག་བཀོད་ན་ཡང་ཁོ་རང་གིས་ཁས་ལེན་པའི་ལུང་གཅིག་བཀོད་དགོས་ཀྱི་འདུག་ཨ། དེའི་སྒང་ནས་ཡང་ཧ་གོ་གི་རེད་གསུངས་བཞག་རེད། སྒོ་ནས་དེ་དུས་དེ་ནས་གཉིས་ཀ་ལ་གྲུབ་པའི་གི་ལུང་ཁོ་ནའི་སྒོ་ནས་མ་རེད། ཕ་རོལ་པོ་ལ་གྲུབ་བསྡད་མཁན་གཅིག་དགོས་ཀྱི་ཡོད་རེད་གསུངས་བཞག་རེད། སྒོ་ནས་མ་ཡིན་ཏེ། འོ་ན་ཅི་ཞེ་ན། རང་ལ་གྲུབ་པའི་སྒོ་ནས་ཡིན་ནོ། གཉིས་ཀ་ལ་གྲུབ་དགོས་ཀྱི་ཡོད་མ་རེད། ཕ་རོལ་པོ་ཁོ་རང་ལ་གྲུབ་དགོས་རེད་ཅེས་པའི་དོན་རེད། རང་གི་དོན་གྱི་རྗེས་སུ་དཔོག་པ་ནི་ཐམས་ཅད་རང་ལ་གྲུབ་པ་ཉིད་དུ་ལྷུང་བ་ཡིན་གྱི། གཉིས་ཀ་ལ་གྲུབ་པ་ནི་མ་ཡིན་ནོ། ད་དེ་ཡང་དེ་ནས་ཕ་རོལ་པོ་གི་ལོག་རྟོག་འགོག་པར་བྱེད་པ་ཙམ་རྒྱུ་མཚན་དུ་བྱས་ནས་བཀོད་སོང་ན། གང་དེ་ནི་ནུས་པ་ཆེ་གི་རེད་ཟེར་ན། རང་གི་དོན་གྱི་རྗེས་སུ་དཔག་པར་བྱ་བ་དེ་དེ་ནི་རང་ལ་གྲུབ་པ་རེད་འགྲོ་གི་རེད། རང་ལ་གྲུབ་པ་ཡིན་དུས་དེ་དེ་ནི་བརླིང་པ་ཟེར་ན་འདྲ་ནུས་པ་ཆེ་གི་རེད་ཟེར་གི་རེད། ཕ་རོལ་པོ་གི་ཁས་ལེན་རྒྱུ་དེ་ནུས་པ་ཆེ་གི་རེད་མ་གཏོགས། ཕྱི་རོལ་མུ་སྟེགས་པ་ཅིག་ལ་ལུང་རྣམ་དག་གི་ནང་པ་སངས་རྒྱས་པའི་ལུང་ཅིག་འཕེན་བཞག་ན་ཡང་ལུང་རྣམ་དག་ཡིན་མིན་ཡོད་མ་རེད། ཕ་རོལ་པོས་ཁས་མ་ལེན་ན་ཁོ་ལ་རིགས་པ་འགྲོ་གི་མ་རེད་བ། འོ་དེ་འདུག་བརླིང་པ་ལ་ཡིན་གྱི། གཉིས་ཀ་ལ་གྲུབ་པ་ནི་མ་ཡིན་པའི་ཕྱིར་དང་། དེ་ཉིད་ཀྱི་ཕྱིར་ན་རྟོག་གེའི་མཚན་ཉིད་བརྗོད་པ་ནི་དགོས་པ་མེད་པ་ཡིན་པའི་ཕྱིར་རོ། ད་དེའི་རྒྱུ་མཚན་གྱིས་དོན་དམ་གཏན་འབེབས་ཀྱི་སྐབས་སུ་ངེས་པར་ན། དེ་ནས་རང་རྒྱུད་ཀྱི་གཏན་ཚིགས་ཟེར་ན་ཡང་འདྲ། ཕ་རོལ་པོ་དང་རང་གཉིས་ཀའི་ངོ་ལ་གྲུབ་བསྡད་པ་ཅིག་ངེས་པར་ན་བཀོད་དགོས་ཟེར་རྒྱུ་དེ་དགོས་པ་མེད་པ་ཆགས་འགྲོ་གི་འདུག་གསུངས་ཀྱང་དགོས་པ་མེད་པ་ཡིན་པའི་ཕྱིར་ཏེ། སངས་རྒྱས་རྣམས་ཀྱིས་རང་ལ་ཇི་ལྟར་གྲགས་པའི་འཐད་པའི་དེ་ཁོ་ན་ཉིད་མི་ཤེས་པའི་གདུལ་བྱའི་སྐྱེ་བོ་རྣམས་ལ་ཕན་བཏགས་པ་ཡིན་པའི་ཕྱིར་རོ། ད་དེ་མ་ཚད་ཀྱི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་གདུལ་བྱ་རྣམས་ལ་ཆོས་བསྟན་ཡོང་དུས་ཁོ་རང་ཚོ་གི་ཁམས་དང་མོས་པ་དང་མཐུན་པ་བྱས་ནས་ཆོས་བསྟན་དགོས་ཀྱི་རེད། ཁམས་དང་མོས་པ་དང་མཐུན་པ་བྱས་ནས་ཆོས་བསྟན་དགོས་ན་ཁོ་རང་ལ་གྲགས་པའི་འཐད་པ་དེ་ཉིད་རྒྱུ་མཚན་དུ་བྱས་ནས་དེ་ནི་དེ་ཁོ་ན་ཉིད་མི་ཤེས་པའི་གང་ཟག་ཐམས་ཅད་ལ་དེ་ཁོ་ན་ཉིད་ངོ་སྤྲོད་པར་བྱས་ནས་ཕན་བཏགས་པར་བྱེད་ཀྱི་རེད་མ་གཏོགས། ཁོ་ཚོ་གི་རྩ་བ་ནས་ཁས་མི་ལེན་པ་རྐྱང་རྐྱང་བྱས་ནས་རྒྱུ་མཚན་དུ་བཀོད་བཞག་ན་དེ་ནི་ད་རུང་སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པའི་མ་གྲུབ་པ་ཆགས་ཡོང་གི་རེད་བ། དེའི་རྒྱུ་མཚན་གྱིས་འགྲིག་གི་མི་འདུག་ཨ། དེ་འདྲའི་བྱས་ནས་བཤད་པ་བྱེད་འོང་དུས་ངེས་པར་ན། དོན་དམ་གཏན་འབེབས་ཀྱི་སྐབས་སུ་དེ་ནས། གཏན་ཚིགས་དང་དཔེ་མ་གྲུབ་པ་ཟེར་རྒྱུ་དེ་གཉིས་ཀའི་ངོ་ལ་གྲུབ་དགོས་ཀྱི་ཡོད་མ་རེད། ཕ་རོལ་པོའི་ངོ་ལ་གྲུབ་བསྡད་ན་འགྲིག་གི་ཡོད་རེད། དེའི་རྒྱུ་མཚན་གྱིས་གལ་སྲིད་འགྲིག་གི་མེད་སོང་ན་ད་ལྟ་ལེགས་ལྡན་འབྱེད་ཁྱོད་རང་གི་གཏན་ཚིགས་དང་དཔེ་བརྗོད་པ་དེ་དག་ཐམས་ཅད་ལ་ཡང་སྐྱོན་འདི་བབས་ཡོང་གི་འདུག་ཟེར་ནས་ད་ཁྱབ་འཇུག་བྱས་ནས་ཚུར་བསྐོར་ཡོང་གི་འདུག་ཨ། ཤིན་ཏུ་སྤྲོས་པས་ཆོག་གོ། བསོད་ནམས་འདི་ཡིས་ཐམས་ཅད་